ཨ་ཙི། ཁྱེད་རང་དེ་ག་རེ་གནང་གི་ཡོད་ལགས། ང་དེ་ཆང་གཞས་སྦྱང་གི་ཡོད། ཁྱེད་རང་ཆང་གཞས་སྦྱངས་རྗེས་ཡང་སུ་ལ་ཏ་རི་གླུ་གར་འཐེན་མཁན་ཡིན་པ་ལགས། ཨོ་ཙི་ལགས། ང་ཆང་གཞས་སྦྱངས་རྗེས་ང་ཚོའི་བོད་ཀྱི་ཆང་གི་རིག་གནས་འདི་མང་ཚོགས་ལ་མར་བརྒྱུད་བསྒྲགས་བྱེད་དགོས་ཟེར། ག་རེ་ག་རེ་ག་རེ་ག་རེ། ཆང་གི་རིག་གནས། ཨོ་ཙི་ཁོང་ད་ཞལ་ཤོག་ཞུས་མ་གནང་ཨང་གོ། ཆང་བཏུང་བ་ལ་རིག་གནས་ག་རེ་དགོས་རེད། ཁྱེད་རང་གིས་བཀྱག་ངས་མཆོད། ངས་བླུགས། ཁྱེད་རང་གིས་བཏུང་། གཞུག་གུ་དེ་ཆང་རིན་དེ་ཁྱེད་རང་གིས་རྩིས་བརྒྱབ་ན། ཨོ་ཙི་ཅོ་ཅོ། ཁྱེད་རང་བཀའ་མོལ་དེ་འདྲ་གསུང་གནང་མཁན་ཡོད་རེད་པས། ང་ཚོའི་བོད་ཀྱི་ཆང་གི་རིག་གནས་ཟེར་ཡ་དེ་མཆོད་ཆང་མཆོད་ཤེས་པ་གཅིག་པོ་ཙམ་ལ་ཤེས་དགོས་མ་རེད། ཆང་གཞས་ད་ཅོ་ང་རང་གིས་བཏང་ཤེས་གི། ག་རེ། ཁྱེད་རང་གིས་བཏང་ཤེས་ཀྱི་ཡོད་ཟེར། ཨ་ཙི་ཅོ། ད་ཅིག་བཏང་ན་བཏང་ན། ཆུང་ཆུང་དེ་འདྲ་ད་མ་གནང་གོ། ངའི་ཆང་གཞས་དེ་སྙན་པོ་ཞེ་པོ་ཅིག་འོ་ཞོ་ཁྲ་ག་པར་བཏང་ནས་འུར་དེ་གི། འུར་དེ་གི། ཨོ་ད་བྱས་ན་ཅིག་བཏང་ན་ད་ཅོ། ད་བྱས་ན་ཁྱེད་རང་ཡག་པོ་བྱས་གསན་གནང་། ཡོང་ང་ཡོང་ང་། སྙན་པོ་ཞེ་པོ་ཅིག་རེད། སྙིང་སྡུག་ལགས། དཀར་གསལ་ཟླ་བ་འདྲ། ང་གཉིས་ལག་གདང་སྦྲེལ། སྙིང་སྡུག་ལགས། ད་དེ་ཆང་གཞས་རེད་པས་ཨ་ནི། ཙི། དེ་ཆང་གཞས་ཡིན་དགོས་རྒྱུ། དེང་དུས་དར་ཁྱབ་ཆེ་བའི་ཆང་གཞས་སྙན་པོ་དེ་འདྲ་ཆང་གཞས་མིན་ན་ག་རེ་ཨ་ནི། ད་བྱས་དུས་ཁྱེད་རང་གིས་ཆང་གཞས་དེ་བཏང་རྗེས་བཞུགས་གྲལ་ག་ས་སྐུ་ལ་བཞུགས་གྲལ་འགྲོ་ག་ཨེ་གོ་རེད་པ། ཨོ་འགྲོ་གི་འགྲོ་གི་འགྲོ་གི། ཨོ་ཙི་ཅོ། ད་ལྟ་ཁྱེད་རང་གིས་བཏང་གནང་ཡ་ཞིག་འདུག་ཨ། སློབ་གྲོགས་ཕན་ཚུན་འཛོམས་དུས་དང་གྲོགས་པོ་གྲོགས་མོ་འཛོམས་དུས་བཏང་ནའི་ཡིན་འགྲོ། འོ་ད་ཕ་མ་སྤུན་མཆེད་མཉམ་འཛོམས་བྱེད་དུས་འོ་ད་དེ་འདྲས་དུ་དང་ཞབས་འདྲེན་རྦད་དེ་ཞུ། ཨོ་ཙི་ཅོ། དེ་མ་ཡོང་ག་རེ་ཡོད་རེད། ང་ཚོ་ནང་མི་སྤུན་ཀྱག་འཛོམས་དུས་ཙམ་ངས་གཞས་ད་ག་རང་བཏང་། ཨ་ལས་ག་འདྲས་བཏང་ག་ཅིག་ཟླ་ཉིན་དབྱར་སྐྱིད་འོང་སྐོར་བཏང་དུས་ཙམ་པ། ང་ཚོ་ནང་མི་སྤུན་ཀྱག་ཐུག་འཛོམས་པ་དང་ངས་སྲུ་མོ་ལགས་ཀྱི་མདུན་ལ་ཕྱིན་རྗེས་སྲུ་མོ་ལགས་ཀྱི་མཆོད་ཆང་གི་གཞས་ཁ་དེ་ཡར་བཀྱགས་རྗེས། ཨོ་འགྲིག་ཤག་འགྲིག་ཤག་གཞས་ཐུག་བཏང་ག་བྱེད། སྙིང་སྡུག་ལགས། དཀར་གསལ་ཟླ་བ་འདྲ། ང་གཉིས་ལག་གདང་སྦྲེལ། སྙིང་སྡུག་ཅོ། དཔེ་སྲིད་ཀྱི་མ་རེད་ད། སྲུ་མོ་ལགས་མདུན་ལ་ཡ། དེ་འདྲས་བཏང་གནང་མཁན་ཡོད་རེད་པས་ནི། མ་གཞི་ནས་ཁྱེད་རང་གི་ཕ་མ་སྤུན་མཆེད་གཞན་དག་དེ་ཚོས་ཁྱེད་རང་ལ་ག་རེ་གསུང་གནང་གི་མི་འདུག་པས། ཟེར་གི་ཟེར་གི། ངའི་པཱ་ལགས་ཀྱིས་ང་ལ་མིག་ལོག་དེ་ཅི་ངོ་ཚ་གི་མི་འདུག་པས། ཨོ་འདུག་ཟེར་ག་ཅིག་ཨོ་ཙི། སྲིད་ད་སྲིད་སྲིད་ད་སྲིད། ད་ཉི་མ་གཅིག་ཁྱེད་རང་གི་ཨ་མ་ལགས་ཀྱི་མདུན་ལ། སྙིང་སྡུག་ལགས། ཅོ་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 ཅོ། ཅོ། ཨོ་དེ་འདྲས་སུ་བཏང་ཡ་ཉེན་ཁ་ཆེན་པོ་ཡོད་རེད་ཅོ། ཨ་མ་ལགས་མདུན་ལ་ཡ་སྙིང་སྡུག་ལགས་སུ་བཏང་མེད་ད་ཡ། ཨ་ནི། ཨ་མ་ལགས་མདུན་ལ་ཡ་རྒྱ་གཞས་སིག་སིག་ཅིག་ལོས་ག་ཅོ་ཅོ། ཨའི་རྒྱ་གཞས། ད་བྱས་ན་ཅིག་བཏང་ན་ད་ཅོ། ཡང་ང་ཚོ་ཟླ་ཉིན་ལོ་གསར་ཚེས་པ་གཅིག་ལ་ནང་མི་སྤུན་ཀྱག་ཐུག་འཛོམས་པ་དང་ངས་ཡར་ཕྱིན་རྗེས་ཨ་མ་ལགས་ཀྱི་གསོལ་ཇའི་གཞས་ཁ་དེ་ཡར་བཀྱགས་རྗེས། ཨོ་འགྲིག་ཤག་འགྲིག་ཤག་ཐུག་བཏང་ག་ཅོ། དུས་མེད་དེ་ཉུལ་བ་གང་གོ་ལ་གང་གོ་ལ་གང་གོ་ལ་བཏང་ག་དཔེ་སྲིད་ཀྱི་མ་རེད་ད། ཨ་མ་ལགས་ལ་ད་གསུང་བཤད་དེ་འདྲ་བཏང་གནང་མཁན་ཡོད་རེད་པས། མ་གཞི་ནས་སེམས་ནས་བསམ་ཚད་དང་ཁ་ནས་དོན་ཚད་བཏང་ན་ཡོང་གི་མ་རེད་ད་ཅོ། ད་བྱས་ན་སོ་སོའི་སྤོ་ལགས་དང་རྨོ་ལགས་ལ་བཏང་དགོས་ཀྱི་མེད་ཡ། ཨོ་ཙི་འདུག་ས། དྲང་སྲོང་ལགས་སོ། ཞུ་ཐུབ་མ་ཐུབ་ཞུ་ཡ། སྐད་ཆ་རྒྱག་པོ་ཞུ་ཡ། ཡ་ལ་ནི་དྲང་སྲོང་གི་ཐའི་མ་ལ་གི་ལ་ནི་དྲང་སྲོང་ལགས་ཀྱི་དབུ་ལ་གཟིགས་དང་སོ། ཡ་ལ་ནི་སྐྱེས་བུའི་སྐྲ་ལོའི་ནང་ལ་བུ་ལ་ནི་དཀར་པོའི་ལ་སོ་ཐོང་ལ་ཀྱུའི་སོང་བའི་ལ་ཤི་ད་ག་ཅུར་ཅ། གསུང་བཤད་སྙན་པོ་ཞེ་པོ་ཅིག་གནང་སོང་། ད་གྲོགས་པོ་གྲོགས་མོ་ཡང་བཏང་དགོས་རེད་པ། ཡང་བཏང་དུས། ཁ་ཁ་ཤོད་ཁ་ཁ་ཤོད། གྲོགས་པོ་གྲོགས་མོ་དེ་གནང་སྟངས་ངས་བརྒྱ་ཆ་100་བཏང་ག་ཅིག་གྲོགས་པོ་གྲོགས་མོ་ལ་ཡེ། ཨའི་ཡེ། ད་ཅི་ལ་ཅི་བཏང་ག་ཅིག་བཏང་ག་ཅིག་བཏང་། གྲོགས་པོ་ལགས། ཨ་ཙི། ཅོ་ཅོ་ཅོ་ཅོ། ད་ཡང་བཏང་དེ་རེད་ཤག་ད་ཁྱེད་རང་བཞེངས་པ་ལས་བཞུགས་པ་རང་ག་དེ་མིན། ངས་ལབ། གྲོགས་པོ་གྲོགས་མོ་བཏང་དུས་དེ་འདྲས་བཏང་གནང་རྒྱུ་ཡོད་མ་རེད་ད། ཁྱེད་རང་ཅིག་བཏང་ན་ད། ང་ལ་ལ་ནི་གྲོགས་པོ་ཅིག་དགོས་ཡོད་ཚེ་རིང་མཚོ་མོ་ལགས། གྲོགས་པོ་ལ་ནི་ལོ་ཏོ་ཅིག་དགོས་ཡོད་ཚེ་རིང་མཚོ་མོ་ལགས། ཞིང་ལ་ཉུང་མའི་འཁྲུངས་ས་ཡོད་ལ་ཅིག་དང་གྲོགས་པོ་ལོ་ཏོ་ཅིག་དགོས་ཡོད། གྲོགས་པོ་ལ་ནི་ལོ་ཏོ་བྱུང་ན་ཟས་བཟང་རྒྱ་ལེ་ལ་དགའ། གྲོགས་པོ་ལ་ནི་ལོ་ཏོ་བྱུང་ན་ཟས་བཟང་རྒྱ་ལེ་ལ། སོ་ཞིང་ལ་ཉུང་མའི་འཁྲུངས་ས་ཡོད་ལ་ཅིག་དང་གྲོགས་པོ་ལོ་ཏོ་ཅིག་དགོས་ཡོད། ད་ང་ཅུ་ཅུ། ད་སོ་སོའི་སྙིང་སྡུག་དང་ལ་ག་འདྲ་ད་ག་ཅིག་ཨ་ཙི། ཁྱེད་རང་ནི་ཁ་ནས་སྙིང་སྡུག་རྐྱང་རེད་ཤག་སོ་ནོ་ས་ཆ་ལ་ལ་དེ་ལ་ ཡུལ་འབྲོག་ཁྲི་རོགས་ལ་ནི་ནང་ལ་ཐང་གསུང་ལ་ནོར་བཟང་ལ་ཨེ་ནོར་བཟང་རྒྱ་ལུ་ལ་གལ་སྲིད་ཡུལ་འབྲོག་ལ་མ་ལ་ཁྲི་སེམས་པའི་སེམས་གཏིང་ལ་ནི་ཞག་ལ་རོགས་གསུང་ལ་ནོར་བཟང་ལ་ཨེ་ནོར་བཟང་རྒྱ་ལུ་ལ་ཨེ་སང་ག་ཅིག་ ད་བྱས་ན་སོ་སོའི་གཅེན་པོ་དང་གཅེན་མོར་བཏང་ན་ག་འདྲ་བཏང་ག་ ཨོ་ཙི། ས་ཞ་སྤང་ལ་སྐྱེས་པ་སྤང་གི་ཚི་ལུ་ཡིན་པ། ང་ཚོ་ཕ་མ་སྤུན་མཆེད་སྙིང་གི་ཚི་ལུ་ཡིན་པ་ཟེར་བཏང་ག་ཅིག་ ད་བྱས་ན་སོ་སོའི་ཨོ་ལོ་བཏང་ན་ག་འདྲ་བཏང་ག་ཅིག་ཡག་རེད། རིག་པ་ལྕགས་སྐུད་བཞིན་དུ་ཨོ་ལོས་མ་བསྒྲིལ་ཟེར་ན་ལྟོ་གོས་ཕ་མས་སྐྱོང་པའི་ནམ་ཟླའི་དུས་ནས་ཡལ་སོང་ཨ་ཟེར་ཅིག་རེད། དངོས་གནས་ཡིན། གཞས་ཚིག་དེ་ཚོ་དེ་འདྲའི་ཡག་ག་ལ། ད་འོ་ན་ཀྲུང་དབྱང་གི་ཐུགས་ཁུར་དང་རྒྱལ་ཡོངས་ཀྱི་རྒྱབ་སྐྱོར་འོག་ལ་ང་ཚོ་བོད་ལ་བོད་སྐྱོར་ལས་བྱེད་མང་པོ་ཕེབས་ཀྱི་ཡོད་རེད་པ། ཁོང་རྣམ་ཚོ་གཅིག་ཕུལ་དགོས་བྱུང་ན་ག་འདྲ། ཨོ་ཙི། ནང་སའི་ཡུལ་ནས་ཕེབས་པའི་མི་བཟང་གསེར་གྱི་སྡོང་པོ། ཁྱེད་རང་ཕེབས་པའི་ཡག་ཅུ་ཤུགས་སྒྲའི་འོད་ཀྱིས་ཁེངས་སོང་ཨ་ཟེར་བཏང་ག་ཅིག་ད་འོ་ན། ད་ལོ་དབུལ་སྒྲོལ་འགག་སྒྲོལ་གྱི་རྒྱལ་ཁ་ཐོབ་པའི་ལོ་གཅིག་སོང་ཙང་། ཞིང་འབྲོག་མང་ཚོགས་ཚོ་དབུལ་པོའི་གནས་ལས་གྲོལ་བྱས་འབྱོར་འབྲིང་བཟོ་གང་བཅུག་དགོས་རེད་པ། ཁོང་རྣམ་ཚོ་གཅིག་ཕུལ་ག་བྱས་ན། ཨོ་ཙི། ཁོང་རྣམ་ཚོ་ཡང་ཆང་གཞས་བཏང་དུས་ཡང་ཡག་པོ་བཏང་ག་ཅིག་ཡག་པོ་བཏང་རེད། ནས་ཁ་ལ་ལ་ནང་ཆོས་ཁང་ལ་ས་ཡི་སོ་ཡ་ལ་མཚོ་མོའི་གཏིང་ལ་ཡ་ལ་ཤིང་ལ་ཡོད། སོ་ཡ་ལ་མཚོ་མོའི་གཏིང་ལ་ཡ་ལ་ཤིང་ལ་ཡོད། མཚོ་ཁ་ལ་ལ་ཐོ་རོ་མ་ལ་ཤོ་ཡེ། སོ་ཡ་ལ་པ་རོ་འགྲོ་ས་ཡ་ལ་མི་ལ་འདུག་ཡེ། སོ་ཡ་ལ་མ་རོ་འགྲོ་ས་ཡ་ལ་མི་ལ་འདུག་ཡེ། ཟེར་བཏང་ག་ཅིག་ག་ཅིག་ཨ་ལེ། ཨ་ལེ། ད་ཡིན་ན་ངས་གཞི་ནས་ཧ་གོ་སོང་། ད་གིན་ནས་ཁྱེད་རང་གིས་བཏང་གནང་ཡག་དེ་ཚོ་ཚང་མ་ལོ་ང་ཚོ་བོད་ཀྱི་ཆང་གི་རིག་གནས་རེད་པས་ལགས། རེད་ད། ང་ཚོའི་བོད་ཀྱི་ཆང་གི་རིག་གནས་ཟེར་ཡ་དེ་ལོ་རྒྱུས་ཡུན་རིང་ལྡན་པ་ཅིག་ཡོད་རེད། རེད་རེད་རེད། རེད་པ། རེད་རེད། ཆང་བཙོ་དུས་བཙོ་ལུགས་རྣམ་པ་18ཡོད་རེད་ལ། ཆང་བསྙལ་དུས་བསྙལ་ལུགས་རྣམ་པ་18། ཆང་བཀྱག་དུས་བཀྱག་ལུགས་རྣམ་པ་18ཡོད་རེད། ད་ལྟ་ང་རང་ཉིད་ཀྱིས་ཞུ་ཡག་ཞིག་འདུག་ཨ། ཨོ། རྒྱ་མཚོའི་ནང་གི་ཆུ་ཐིགས་ཙམ་ཅིག་རེད་ཅོ། ད་ལྟ་ང་རང་ཚོའི་བོད་ཀྱི་ཆང་གི་རིག་གནས་སྐོར་ཞུ་དགོས་བྱུང་ན། ཉི་མ་བདུན་དང་མཚན་བདུན་བཤད་ན་བཤད་ནས་བཤད་ཚར་ཡོད་མ་རེད་ཅག་དངོས་གནས་ཡིན། ང་ཚོ་བོད་ཀྱི་ཆང་གི་རིག་གནས་ཟེར་ཧ་ལས་ཧང་སང་དགོས་ཡ་འདུག་ག་ལ། ད་གར་ད་ཡིན་ནའི་རྣམ་པ་ལྷན་རྒྱས་ལ་ཡང་ཞུ་ཡ་གཅིག་ལ་ཡིན་ན། བརྟག་ཅིང་བརྟག་པར་མ་བྱས་ན་དུ་བ་རླངས་པར་ནོར་ཉེན་ཡོད་ཞེས་པའི་དཔེ་ལྟར། དེང་སང་ང་ཚོའི་ཆང་འཐུང་རྒྱག་མཁན་གྱི་གཞོན་ནུ་ཁག་ཅིག་གིས་ང་ཚོའི་བོད་ཀྱི་ཆང་གི་རིག་གནས་དེ་མ་ནོར་གནང་ཤོག་ཨ། ཅོ་ཅོ་ཅོ་ཅོ། དེ་ག་འདྲས་ཟེར་ཡ། དེ་ག་འདྲས་ཟེར། དེང་སང་གཞོན་ནུ་ལོ་ཆུང་ཁག་ཅིག་གིས་ཆང་ཁང་ནང་དུ་བ་རྟ་ཕག་རྟ་ཕག་རྟ་ཕག་གཅིག་ནས་དུས་ཚོད་ཕ་གིར་འཕྲོ་བརླག་བཏང་། གཉིས་ནས་གཟུགས་པོ་འཕྲོ་བརླག་བཏང་། གསུམ་ནས་པད་ཤག་ཡོད་ཚད་འཕྲོ་བརླག་བཏང་སྟེ་ང་ཚོའི་བོད་ཀྱི་ཆང་གི་རིག་གནས་རྩ་བ་ཉིད་ནས་མ་རེད་ཅོ། བྱས་ཙང་བྱས། ད་དུང་གཞོན་ནུ་ཁ་ཤས་ཅིག་གིས་ནམ་ཕྱེད་རྒྱལ་བའི་དཀྱིལ་འཁོར་ལ་སོ་སོའི་ནང་ལ་མ་ལོག་བྱས། བཞི་མདོ་ཁ་སུམ་མདོ་ཁ་ཁུག་ཁུག་ཡོད་ཚད་ལ་ཡ། ཟེར་སོང་། འོ་ད་ཡོད་གོ་དོན་ལ་ཡ་ང་ཚོ་བོད་ཀྱི་གདོང་པ་ཆུ་ལ་གཡུག་ཡ་དེ་སྲོལ་རྒྱུན་ཆང་གི་རིག་གནས་ཀྱི་རྩ་བ་ཉིད་ནས་མ་རེད་བསམ་གི། ད་ག་རེད། ཤོ་ཤོག་སྒོར་རྒྱག་ཐེངས་གཅིག་ལ་ཡ་ཞབས་ཐག་20 30བླུག་ཡ་དེ་ང་ཚོ་བོད་ཀྱི་ཆང་གི་རིག་གནས་མ་རེད་ད། བྱས་ཙང་བྱས། ད་རུང་དངོས་པོ་ཡིན་ཚུལ་དོང་པའི་ཆེན་པོ་ད་ག་ཚོད་ཅིག་ནང་ལ་ཡོད། སྦི་རག་ཏག་ཏག་བླུགས་བྱས། དགོང་དྲོའི་ཆོས་ཉིད་མ་གྲོངས་ནས་ཨུ་ཚུགས་བརྒྱབ་བྱས་མཆོད་རུ་བཅུག་ཡ་དེ་ང་ཚོ་སྲོལ་རྒྱུན་ཆང་གི་རིག་གནས་ཅིག་མ་རེད་བསམ་གི། ད་ག་རེད། རྣམ་པ་ལྷན་རྒྱས་ཚོ། མཆོད་ཆང་མཆོད་ཤེས་ན་མཆོད་ཆང་ནང་ལ་རིག་གནས་ཡོད་རེད་ད། ཡང་མཆོད་ཆང་མཆོད་མ་ཤེས་ན་མཆོད་ཆང་ནང་ལོགས་ལ་སྐྱོང་སྒོ་ཡོད་རེད་ད་ཝེ། རྣམ་པ་ལྷན་རྒྱས་ཚོ། ང་ཚོའི་བོད་ཀྱི་སྤྱི་ཚོགས་རྣམ་པ་དེ་ཡར་ངོའི་ཟླ་བཞིན་འཕེལ་རྒྱས་འགྲོ་གི་ཡོད་ལ། མང་ཚོགས་ཀྱི་འཚོ་བ་ཡང་གོས་ཆེན་སྒང་ལ་ཕར་ཕྱིན་བརྒྱབ་པ་ནང་བཞིན་ཡོད་རེད། བྱས་ཙང་དེ་རིང་ང་གཉིས་ཀྱི་སྐལ་པ་བཟང་པོ་དེ་ལ་བསྟོད་པའི་ཆང་གཞས་ཕུལ་ན་ག་འདྲ་འདུག་བྱས་ཙང་བྱས། ལྷག་པར་དུ་དེ་རིང་ང་རང་ཚོ་བོད་ཀྱི་ཞིང་བྲན་ཁྲི་ཚོ་བརྒྱར་ཡར་ལངས་བཅིངས་འགྲོལ་ཐོབ་པའི་ཉིན་མོ་ཞིག་སོང་ཙང་། ཁོ་རང་ཚོར་ཆང་གཞས་ཕུལ་ན་ག་འདྲ་འདུག་གས། ད་ག་རང་རེད། དགའ་དགའ་སྤྲོ་སྤྲོ་ནང་ཁ་སྐྱིད་པའི་རྩ་བ་ཚུགས་སོང་། དགའ་དགའ་སྤྲོ་སྤྲོ་ནང་ཁ་ལ་སྐྱིད་པའི་རྩ་བ་ཚུགས་སོང་། དགའ་དགའ་སྤྲོ་སྤྲོ་ནང་ཁ་ལ་སྐྱིད་པའི་རྩ་བ་ཚུགས་སོང་།